རྒྱུན་དུ་སོ་སོའི་སེམས་ལ་བརྟག་དཔྱད་ཡག་པོ་བྱ་དགོས་པ་རེད། ཇོ་བོ་རྗེས་གཅིག་པུར་འདུག་ཚེ་སེམས་ལ་བརྟག། མང་པོའི་ནང་དུ་ངག་ལ་བརྟག་བྱ་བ་རེད། མི་མང་པོ་འཛོམས་ཡོང་དུས་ཙང་ནས་ཁོ་སྐད་ཆ་བཤད་ཀྱི་རེད་བ། ཨེ་ནི་ཅིག་མཐོལ་བཤགས་སྨད་བཤགས་ཟེར་བ་དེ་འདྲས་ཀྱི་ཚིག་རྩུབ་བརྣག་སེམས་གནོད་སེམས་དེ་འདྲས་ཀྱི་ད་གང་ལྟར་ཀུན་ནས་བསླངས་པའི་ཨེ་ནི་ཚིག་ངན་དེ་འདྲས་ཡོང་དང་མ་ཡོང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་འདུག་ཚེ་སེམས་ལ་བརྟག། སྐད་ཆ་མེད་པ་བྱས་འདུག་གཅིག་པོ་བསྡད་དེ་དུས་ཡང་ཅིག་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཞེ་པོ་ཞིག་སྐྱེས་བསྡད་ནས་ཡོང་བསྡད་ཀྱི་འདུག་ག། ཨོ་ལྷ་ཁ་སང་ད་དེ་བྱིས་པ་དེ་ཚང་མ་ངས་ཅི་སྤྲད་ཡོད་བསམ་ད་དགོངས་དག་ང་ཅི་གྲངས་སྤྲད་མེད། ང་ཕར་འགྲོ་དེ་ཡོད། ལྷ་ཁ་སང་ད་དེ་རིང་ལྷ་ཁ་ཉི་མ་སྐྱིད་པོ་ཞེ་པོ་ཤར་ཤག། ལྷ་ཁ་སང་ད་དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་འདུག། ད་ང་འདི་རོགས་པ་སྒུག་བསྡད་ཡོད། ང་ཚོ་བསྡད་ས་རོགས་པ་སྒུག་དེ་ནས་མར་གངས་ལྗོངས་ཆུ་འདོད་ཆེད་འགྲོ་གི་ཡོད། གངས་ལྗོངས་ཆུ་འདོད་ལས་དེ་རིང་གཟའ་ལྷག་པ། ལྷ་ཁ་སང་ད་གངས་ལྗོངས་ཆུ་འདོད་ལས་ག་བྱ་བ་འགྲོ་གི་མེད། ངས་དེ་རིང་ཁྱེད་རང་ཚོར་བསྟན་དགོས་ཨ་མི་གེ་ལ། གངས་ལྗོངས་ཆུ་འདོད་ལས་གཟའ་ལྷག་པ་ང་ག་བྱ་བ་འགྲོ་གི་འདུག་ངས་ཅིག་བསྟན་དགོས། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག། གྲང་མོ་མེད་པ་བྱས། ཉི་མ་ཤར་ཚུལ་ཚུལ་ལ་སྐྱོ་མོ་ཡོང་གི་ཟེར་ཏེ། ཁོ་མ་ནི་ཡོང་གི་རེད། ད་སྒྲོལ་མ་ལགས་ཞོགས་པ་བདེ་ལེགས། ཀུ་ཀུ་བར་དང་བ་འདི་ཕར་མ་བཏང་བྱས། ཨ་འདི་ནས་ག་ཚོད་མདུན་ལ་ཡོང་ཐུབ་ཀྱི་འདུག། ཨ་ནི་དབུགས་གློད། དབུགས་ཡར་ཕྱིར་ལེན། དབུགས་གློད། དབུགས་ཡར་ལེན། དབུགས་གློད། དབུགས་ཡར་ཕྱིར་ལེན། དབུགས་གློད། Many hours later. གངས་ལྗོངས་ཆུ་འདོད་ལས་ཚར་སོང་། ད་ལྟ་ཀོ་སི་ཀོ་ལ་ཡིན་པ། ཀོ་སི་ཀོ་ལ་ཅ་ལག་ཞིག་ཉོ་ཕར་བཞག་ནས་ནི་ཡང་ལས་ཀ་བྱེད་ཡོད་ཅེས་འགྲོ་ཡ་རེད། ཀོ་སི་ཀོ་ལ་ཀོ་སི་ཀོ་ཅ་ལག། Many hours later. ཨོ་ད་ལས་ཀ་ཚར་སོང་། ལས་ཀ་ཚར་སོང་ཨ། ནང་ལ་འགྲོ། ཆུ་པ་ཆུ་པ་ཁ་ལག་ཟོས་ནི་ཕ། སེ་ར་བྱེས་ཆོས་ཚོགས་ལ་འགྲོ་ར། དེ་རིང་ཆོས་ཚོགས་ལ་25། 25ཟེར་གི་འདུག་ཨ། ཚོགས་ཚོགས་ཀྱི་རེད། དེ་འགྲོ་ཡ་ཡིན་པ། Many hours later. ཨོ་ད་གནམ་གཤིས། གནམ་གཤིས་དྲོད་ཞེ་པོ་སླེབས་འདུག་ད་དྲོད། དེ་ལ་གྲང་དེ་ལ་གྲང་བྱེད་ཡ་ཚ་བ་ཡོད་དེ་ཚ་བ་ཞེ་པོ་ཡོད། གནམ་གཤིས་དྲོད་ཡག་པོ་སླེབས་ཤག། ང་དེ་གོམ་པ་རྒྱག་འགྲོ་ཤག་ཡིན་པ། ང་ནང་ནས་འབའ་སེ་ར་བྱེས་ཆོས་ཚོགས་ལ་སྐར་མ་10གོམ་པ་རྒྱག་ན། སྐར་མ་5གོམ་པ་རྒྱག་ཚར་ཡིན། ད་སྐར་མ་5ལྷག་འདུག་ཨ། ཨ་ནི་ངས་ཕར་ཆོས་ཚོགས་ལ་སླེབས་ནས་དེ་ནས་དེ་གི་བྱེད་པ། ཨོ་ད་ང་ཆོས་ཚོགས་སླེབས་འགྲོ་འདུག། དེ་ཚེ་ལམ་ཁ་རེ་ཚེ་འཚང་ཁ་ཞུ་འདུག། ཨོ་མེ་ཏོག་སྙིང་རྗེ་ལ་དེ། མེ་ཏོག། མི་མི་ཀོ་ཝི་ལེ་ཇི། མི་མི་ཀོ་ཝི་ལེ་ཇི། ད་ང་ཚོ་བསྡད་ས་འདི་ཡ་ཡ་རེད། ཆོས་ཚོགས་དེ་ཐག་ཉེ་པོ་རེད། ཨོ་ད་དེ་ཆོས་ཚོགས་སླེབས་སོང་། ཆོས་ཚོགས་ལ་དར་ལྕོག། དར་ལྕོག་ཞུ་དགའ་འདུག་ད་དར་ལྕོག། མི་མང་འདི་འདྲ་མང་པོ་དགའ་ཡ་མ་ཐག་མང་པོ་དགའ་ཤག། ཨོ་བཀྲ་ཤིས་བདེ་ལེགས། ང་ ཨོ་ད་ང་ཆོས་ཚོགས་ཚར་སོང་། ཆོས་ཚོགས་ལ་ཚོགས་ད་ནང་ལ་ལོག་འགྲོ་དུས་ཡ། དེ་ཚོང་ཁང་ནང་ཅ་ལག་ཞིག་ཉོ་ཡ་ཡིན། ནང་འོ་མ་རྫོགས་ད། ཨོ་དེ་རིང་25་ར། 25་ལ་ང་ཁ་སང་ཉི་མ་གཅིག་ལ་ཆོས་ཚོགས་ཤིག་ལ་འགྲོ་ཡིན་པ། ཨོ་ཆོས་ཚོགས་དེ་རྙིང་མ་གི་ཆོས་ཚོགས་རེད་ཤག་ངའི་ངོ་ཤེས་པ་བུ་མོ་ཞིག་མོ་རང་འགྲོ་གི་འདུག་ང་འགྲོ་གི་མེད་ལབ་སོང་། ངས་ཆོས་སུ་འགྲོ་ཡ་ཡིན། ང་ཅིག་ལྟ་ཡ་ཡིན་ལབ་ཡིན་པ། ག་རེ་བྱེད་ཀྱི་རེད་ལབ་ཡིན། ད་ལྟ་ཁོང་ཚོ་གི་ཁྲོས་མ་བཏང་གི་འདུག་ཨ་འདྲེ་རྔ་རྡུང་འདྲེ་བྱེད་ཀྱི་འདུག་འོ་འདྲེ་བྱེད་ཀྱི་རེད་ལབ་སོང་ར། མཚམས་མཚམས་གངས་ལྗོངས་ཆོས་ལྡན་ལ་མི་མང་པོ་འཛོམས་ཏེ་རྙིང་མ་གི་སྨོན་ལམ་འདི་འདྲ་ཚུགས་དུས་ང་དེ་འགྲོ་ཡིན་པ། འོ་འདི་ལ་ང་དཔེ་ང་ཡང་འདི་ཅིག་ཤེས་ན་ཡག་པོ་འདུག་འདྲ་བོ་དྲན་སོང་། ང་ཁ་སང་མོ་མཉམ་དུ་ཅིག་འགྲོ་ཡིན། དེ་དཔེ་ག་ལ་བར། ང་རའི་སེམས་ལ་དཔེ་དེ་ཆོས་མ་འདྲ་བ་ཅིག་བྱ་སྙིང་དཔེ་བྲོ་སོང་། རྗེས་མ་ང་དེ་འགྲོ་ཡ་ཡིན་ད། འོ་རྗེས་མ་དེ་ལ་འགྲོ་ནས་ནི་སོ་སོ་གི་ཁོང་ཚོ་མཉམ་དུ་ད་ལྟ་དེ་ནང་ལ་སྦྱངས་ན་ནི་མི་མང་པོ་མི་འདུག་མཉམ་དུ་སྦྱངས་ན་ཤེས་ཀྱི་འདུག་ཤེས་དེ་རྗེས་མ་ད་གངས་ལྗོངས་ཆོས་ལྡན་ལ་དེ་འདྲས་ལ་རྙིང་མ་སྨོན་ལམ་དང་འདྲས་ཚུགས་དེ་སོ་སོ་གི།